ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤེས་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཡུ་ཁུ་རེན་གྱི་བློན་ཆེན་གང་ཆེ་དེ་འདྲ་ཅིག་འཛིན་བཟུང་བཀག་ཉར་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་16ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། གོང་ཞུས་ལྟར་ཡུ་ཁུ་རེན་གྱི་གལ་ཆེ་བའི་གི་བློན་ཆེན་དེ་འདྲ་ཅིག་འཛིན་བཟུང་བྱས་ནས་བཀག་ཉར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཅི་རེད་ཟེར་ཙམ་པ། ཡུ་ཁུ་རེན་ནང་ལོགས་ལ་ད་ལྟ་གི་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་ད་ཤི་གི་དམིགས་བསལ་གྱི་ད་དཀའ་ངལ་སྤྲང་མོ་ཉེན་ཁ་ཆེན་པོ་བཟོ་བསྡད་ཀྱི་ར་ཤི་ཡ་གི་བཙན་འཛུལ་དེ་རེད་ནི་རེད། ད་ནང་ལ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ད་ཕྱིའི་རྒྱལ་ཁབ་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་མང་པོ་གི་ཡིན་ན་ད་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་རོགས་སྐྱོར་ཕོན་ཆེ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་ཁྲོད་ནས་ད་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ད་མི་འགོ་ཁྲིད་དེ་འདྲ་མང་པོ་གི་ད་ལྐོག་ཟ་རུལ་སུངས་ཀྱི་དོན་རྐྱེན་དེ་བྱུང་བསྡད་པའི་དེ་ནང་གི་ད་ད་ལྟ་གི་གནས་བབ་ལྟ་བ་ཡིན་ན་དཀའ་ངལ་ཆེ་ཤོས་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙང་མ་ད་དེའི་གི་གནད་དོན་དེ་འདྲ་ཡིན་ན་ན་ནིང་2025ལོར་ད་གནད་དོན་དེ་བྱུང་ནས། ཨ་ནི་སྐབས་དེ་དུས་ད་2025གི་ཕྱི་ཟླ་11ཚེས་ནང་ལོགས་ལ་མི་མང་པོ་གནད་ཡོད་ཀྱི་མི་སྣ་མང་པོ་ཨ་ནི་ཁོ་རང་ཚོ་གི་གོ་གནས་ནས་མར་གནས་དབྱུང་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཡུ་ཁུ་རེན་ནང་གི་ད་དམག་འཁྲུག་གི་ཁྲོད་ནས་དཀའ་ངལ་ཆེ་ཤོས་ཅིག་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་ལ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་ཨ་ནི་གོང་ཞུས་ལྟར་ཨ་ནི་ཡུ་ཁུ་རེན་གྱི་ཆེས་མཐོའི་གི་མི་སྣ་གལ་ཆེན་དེ་འདྲ་ཅིག་ད་རེས་འཛིན་བཟུང་བཀག་ཉར་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་གཙོ་བོ་ཨ་ནི་ཅིག་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ཨ་མི་རི་ཀ་སྒོར་མོ་གི་ཐོག་ནས་བཤད་ན་ས་ཡ་100ལྷག་ཙམ་གི་ལྐོག་ཟ་རུལ་སུངས་བྱས་པའི་གི་དེ་འདྲ་གི་རེད་འདུག་ད་དེ་འདྲ་ཡིན་ན་གཙོ་བོ་ཡུ་ཁུ་རེན་གྱི་ནུས་ཤུགས་ཚན་པ་ཟེར་གི་རེད་བ། ད་གློག་དང་སྣུམ་དང་དེ་ཚོ་གི་རིགས་ཀྱི་ཁོངས་ནས་ཨ་ནི་ལྐོག་ཟ་རུལ་སུངས་ཀྱི་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནི་རེད། དེ་ད་རེས་ཀྱི་ཁོ་རང་ཚོ་གི་མི་སྣ་གལ་ཆེན་དེ་འཛིན་བཟུང་བཀག་ཉར་བྱེད་མཁན་དེ་སུ་རེད་འདི་ཟེར་ཙམ་པ། ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་རང་དབང་ཅན་གྱི་ཁོ་རང་ཚོ་གི་ད་ཚན་པ་གཉིས་གཙོ་བོ་དེ་ཡུ་ཁུ་རེན་ནང་ལོགས་ལ་ད་ལྟ་གི་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་ཞིབ་འཇུག་བྱེད་མཁན་ཟེར་གི་རེད་བ། དེ་འདྲ་གི་ད་དམིགས་བསལ་གྱི་གསང་བའི་ལས་ཁུངས་གཉིས་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ནང་ལོགས་ནས་ད་ལྟ་གཅིག་དེ་འདི་རེད། NABU ལབ་ཡ་འདི་རེད་འདུག་བ། National Anti-Corruption Bureau of Ukraine ལབ་ཡ་འདི་རེད་འདུག་དེའི་གི་ཨ་ནི་ད་ལྟ་མི་དེ་ད་འཛིན་བཟུང་བཀག་ཉར་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་འཛིན་བཟུང་བྱེད་ས་དེ་ཨ་ནི་ཅིག་ས་ཆ་ངེས་ཅན་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ན་བཤད་སྲོལ་བྱས་པ་ཡིན་ན་ཁོ་ད་ལྟ་ཡུ་ཁུ་རེན་གྱི་ས་མཚམས་བརྒལ་ནས་རྒྱལ་ཁབ་གཞན་པ་ནང་ལོགས་བྲོས་རྩིས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་རྒྱལ་ཁབ་གཞན་པ་ག་ན་འགྲོ་ཡ་ཡིན་མིན་དེ་ཨ་ནི་ཅིག་གསལ་ཁ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་གཙོ་བོ་བཟུང་ཡ་དེ་འདྲ་ཡིན་ན་ཁོ་ཨ་ནི་ཅིག་ལུང་པ་ནང་ལོགས་ཕར་བྲོས་རྩིས་བྱེད་ཡ་དེ་གཙོ་བོ་དེ་མེ་འཁོར་བརྒྱུད་ནས་བྲོས་རྩིས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་ད་ལྟ་བཀག་ཉར་བྱས་ཡོད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ད་རེས་ཀྱི་བཟུང་མཁན་གྱི་མི་གལ་ཆེན་པོ་དེ་སུ་རེད་ཟེར་དུས་ཙམ་པ། ཨ་ནི་ཁོ་རང་གི་མིང་ལ་ག་མིན་གུ་ལུ་ཤི་ཊེན་ཆེན་ཁོ་ལབ་ནས་དེ་འདྲ་ཅིག་ལབ་ཀྱི་ཡོད་ས་རེད། ཨ་ནི་ལོ་52ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་གཉིས་པ་དེ་འདྲ་ཡིན་ན་ཨ་ནི་གོང་ཞུས་ལྟར་2025ཕྱི་ཟླ་11ནང་ལོགས་ལ་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་ནས་ད་ལྟ་ནུས་ཤུགས་ཚན་པ་གི་མི་སྣ་གལ་ཆེན་མང་པོ་ཅིག་ཁོ་རང་གོ་གནས་ནས་གནས་དབྱུང་བཏང་པ་གཙོ་བོ་དེ་འདྲ་ཡིན་ན་ལྐོག་ཟ་རུལ་སུངས་དང་འབྲེལ་བ་ཡོད་ཚུལ་གྱི་ཐོག་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ནི་ལ་རེད། དེ་ཡིན་ཙང་མ་སྐབས་དེ་དུས་ཨ་ནི་ཁོ་རང་གོ་གནས་ནས་གནས་དབྱུང་གཏོང་བཞག་པའི་གི་མི་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཨ་ནི་ཁོ་གི་ད་ལས་ཀ་སྔོན་མ་བྱས་ཟིན་པའི་གི་གོ་གནས་འདྲ་གཙོ་ཆེ་ཤོས་དེ་ག་རེ་རེད་འདུག་ཟེར་ཙམ་པ། གཙོ་ཆེ་ཤོས་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ནུས་ཤུགས་ཀྱི་བློན་ཆེན་ཟེར་གི་རེད་བ། ད་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ནུས་ཤུགས་ཟེར་ཡོང་དུས་ཙམ་པ་དབྱིན་ཇིའི་ནང་ལོགས་ལ་ཡིན་ན་ད་ཨེ་ནར་ཇི་ལབ་ཡ་དེ་གོ་ནོ་ལ་མི་རེད། ད་བོད་སྐད་ནང་ལོགས་ལ་ཡིན་ན་འདི་ནུས་ཤུགས་ཟེར་གོ་ནི་དེ་འདི་གི་ཁོངས་ལ་ད་གཙོ་བོ་དེ་སྣུམ་དང་། དེ་ནས་ཅི་ཟེར་གི་རེད་གོ་ཅིག་གློག་དང་། དེ་བཞིན་གྱི་ཨ་ནི་ཅིག་ནུས་ཤུགས་འདི་ཚོ་གི་རིགས་ཀྱི་བསྐྱར་གསོ་བྱེད་ཐུབ་མཁན་གྱི་དམིགས་བསལ་གྱི་རང་བྱུང་གི་ཐོན་ཁུངས་ཟེར་ཡ་ཅིག་ར། Renewable Natural Resource ལབ་ཡ། ཡང་མིན་ན་Energy Resource ལབ་ཡ། ད་དེ་འདྲའི་གི་ཨ་ནི་ཅིག་ཚན་པ་ནང་ལོགས་ད་ལུང་པ་ནང་ལོགས་ཅིག་གོང་མཐོ་དམན་གྱི་ཐོག་ནས་ལྟ་རྒྱུ་དང་ཞིབ་འཇུག་བྱེད་མཁན་ད་དེ་ཚོ་ལ་ཐོག་ལ་སྟངས་འཛིན་བྱས་ནས་ཨ་ནི་ཅིག་ཕར་ཚུར་འགྲེམས་སྤེལ་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རེད་ནོ། དེ་ཡིན་ཙམ་པ་ད་དེ་རྒྱལ་ཁབ་དང་མི་རིགས་གང་འདྲ་འདྲ་ཅིག་མཚོན་པ་ཡིན་ན་དེ་རིགས་ཁ་ཚང་ཧ་ལས་པ་གི་གནད་འགག་ཆེ་ཤོས་ཀྱི་ཅི་ཟེར་གི་རེད་གོ་ཅིག་སྲིད་གཞུང་གི་མ་ལག་ཅིག་ཡིན་དུས་འདི་གི་འགོ་ཁྲིད་འདྲ་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་གནད་ཡོད་ཀྱི་འགོ་ཁྲིད་ཆེན་པོ་ཅིག་རྒྱལ་ཁབ་དེ་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནོ། དེ་ཡིན་ཙམ་པ་ཁོང་འདྲ་ཡིན་ན་ད་ལས་ཀ་གལ་ཆེ་ཤོས་དེ་ཨ་ནི་ཅིག་ནུས་ཤུགས་ཀྱི་བློན་ཆེན་ཟུར་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ ཨ་ནི་དེའི་དང་མཉམ་དུ་ལས་ཨ་ནི་ཁོ་རང་ཡིན་ན་ད་ཁྲིམས་རྩོད་པ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནི་ད་ཁྲིམས་རྩོད་པ་ཅིག་ཡིན་པ་ཡིན་ན་ཀྱང་ཨ་ནི་གཙོ་བོ་དེ་མི་རང་ཉིད་ལ་ད་ཀྱི་རིག་གནས་ཆེད་ཀྱི་ཐོག་ལ་སྦྱངས་པ་ཡིན་ན་དེའི་གི་དངོས་གནས་དྲང་གནས་ཀྱི་ཅིག་སྦྱངས་པ་ནང་བཞིན་གྱི་ཅིག་སྙིང་པོ་དེ་ཞུགས་མ་ཐུབ་བ། ཨ་ནི་ཅིག་ནེ་ཙོ་ནང་བཞིན་གྱི་ཕི་ད་ཅིག་རིག་གནས་དེ་ཚོ་ད་ག་རེ་ལབ་དགོས་རེད་ཅིག་དམིགས་བསལ་གྱི་ད་དོན་མ་གོ་ཧ་མ་རྟོགས་ལག་རྟགས་མེད་པ་བྱས། ཨ་ནི་ད་ང་ཚོ་གི་ཅིག་དྲན་འཛིན་བྱེད་ཡ་ཅིག་ཡོད་རེད་བ། ད་གང་ལྟར་དེ་འདྲ་བྱས་སོང་བ་ཡིན་ན་ཨ་ནི་དེ་གི་རིགས་ལ་ད་རིག་གནས་ཆེད་ཀྱི་ཐོག་ལ་ཆེད་ལས་ཐོན་པ་ཡིན་ན་གང་ལྟར་ཨ་ནི་ཅིག་ཐོན་པའི་གི་ལག་ཁྱེར་ཙམ་རེད་མ་གཏོགས་པའི་གི་མི་དེ་ལ་སྤྱིར་བཏང་གི་རིག་གནས་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ལྟ་རྒྱ་ཐོས་རྒྱ་མེད་པ་ཤེས་རྒྱ་མེད་པ་མ་ཟད་པའི་གི་མི་དེ་ལ་རིག་གནས་དེ་དང་འབྲེལ་བའི་གི་ལྗིད་ཁོག་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ཁོ་རང་ཁྲིམས་རྩོད་པ་ཅིག་ཡིན་པ་ཡིན་ན་ཀྱང་ཨ་ནི་ཅིག་ལྐོག་ཟ་རུལ་སུངས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆེན་པོ་ཅིག་རེད། གནས་ཚུལ་འདི་འདྲ་ཡིན་ན་རང་བཞིན་གྱི་ཁྲིམས་དག་གི་ཐོག་ནས་བཤད་པ་ཡིན་ན་ཁོ་འགལ་ཟླ་ཆེན་པོ་ཅིག་ཆགས་འདི་ལ་རེད་བ། ཁྲིམས་ཟེར་རྒྱུ་དེ་དྲང་བདེན་དང་དེ་འདྲ་གི་ཐོག་ལ་སྲུང་སྐྱོབ་བྱེད་མཁན་ད་དེ་འདྲ་གི་རེད། གནས་དུས་ད་རེས་ཁོ་གི་ལས་ཀ་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྐོག་ཟ་རུལ་སུངས་ཟེར་ཡོང་དུས་དེ་རང་བཞིན་གྱི་ཆི་ཟེར་དགོས་རེད་ཅིག་ད་དྲང་བདེན་དང་འགལ་བའི་གི་ལས་ཀ་ལས་བསྡད་པ་མ་ཟད་ལྷག་པར་དུ་ད་དམག་འཁྲུག་འདི་འདྲ་གི་ཁྲོད་ནས་ཕྱི་གི་དགྲ་བོ་གི་བཙན་འཛུལ་བྱས་ནས་དེ་འདྲ་གི་ཁྲོད་ནས་དངོས་གནས་བྱས་ན་ད་ཁོ་རང་ཚོ་རྡོག་རྩ་གཅིག་སྒྲིལ་གི་ཐོག་ནས་ཅིག་སྒོར་མོ་ག་ཚད་ཚད་ཅིག་ཁོ་རང་ཚོ་ལས་ད་ཆི་ཟེར་གི་རོགས་སྐྱོར་རག་པ་ཡིན་ན་དེ་ཚོ་ཨ་ནི་ཅིག་བློ་གཅིག་སེམས་གཅིག་གི་མ་མི་རིགས་དང་རྒྱལ་ཁབ་དེ་གི་ད་ཆེད་དུ་ལྷག་པར་དུ་མི་མང་ཚོ་གི་ཆེད་དུ་ལས་གཏོང་དགོས་རྒྱུ་དེ་ད་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཡིན་པ་མ་ཟད་ད་ལྟ་གི་གནས་བབ་ལྟ་བ་ཡིན་ན་ཨ་ནི་ཅིག་མི་མང་དེ་ཚོ་ད་ནུས་ཤུགས་དང་དེ་འདྲ་གི་བློ་དང་དེ་འདྲ་མེད་ནས་དཔེ་མི་སྲིད་དཀའ་ངལ་ཆེན་པོ་འཕྲད་བསྡད་པའི་དེ་འདྲ་གི་གནས་ཚུལ་མི་འདུག་ད་ད་ལྟ་ནང་ལ་དགུན་ཁ་ཧ་ལས་པ་གི་གྲང་མོ་ཡོད་དུས་དེ་ཡིན་ཙང་པ་ད་དེ་ཚོ་གི་སྡུག་བསྔལ་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་ཅིག་སོ་སོ་འགོ་ཁྲིད་ཅིག་ཡིན་པའི་ཆ་ནས་ལྐོག་ཟ་རུལ་སུངས་ཟེར་གྱི་དེ་འདྲ་ཟ་ན་སེམས་པ་གི་མི་བཟོད་ཡ་སོགས་ད་འདྲ་ཅིག་རེད་དེ་ཡིན་པ་ཡིན་ནི་ད་ཆི་ཟེར་དགོས་རེད་ཅིག་མི་ཟེར་གྱི་འདིར་སེམས་འདུ་མ་ཐུབ་པ་ཡིན་ན་ད་ཉེན་ཁ་ཆེ་ཤོས་ཅིག་རེད་ནི་དུས་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ནི་ལྐོག་ཟ་རུལ་སུངས་ཀྱི་ད་རང་བཞིན་གྱི་གནད་དོན་དེ་ད་ལྟ་ཡུ་ཁུ་རེན་ནང་ལོགས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་ཚོ་ཡིན་ན་ཁོ་རང་གི་རྒྱབ་ལྗོངས་འདྲ་དེ་གཙོ་བོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་འོ་ན་ཁོ་རང་ཨ་ནི་ཅིག་ཕྱི་ལོགས་ལ་བྲོས་རྩིས་བྱེད་དགོས་ཡ་འདི་རྒྱུ་མཚན་ག་རེ་བྱས་ནས་ཡིན་མེད་ཟེར་ཡོང་དུས་ཙམ་པ་ད་ད་ལྟ་གནད་དོན་དེ་དང་འབྲེལ་ནས་བཤད་ཡོང་དུས་ཁོ་རང་གི་ཕྲུ་གུ་མང་པོ་ཨ་ནི་ཡུ་ཁུ་རེན་མ་ཡིན་པ་རྒྱལ་ཁབ་གཞན་པ་ལ་ཡོད་པ་བཤད་ཡོང་འདུག་ད་རྒྱལ་ཁབ་གཞན་པ་ག་བ་ཡིན་མིན་ད་ལྟ་གནས་ཚུལ་ཐོན་མི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཐུག་ག་ཁོ་འགྲོ་ཡག་གི་ཆེད་དུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནི་ད་ལྟ་ཨ་ནི་ཅིག་ཡུ་ཁུ་རེན་གི་གསང་བའི་ལས་ཁུངས་འདི་གི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་སྟངས་འཛིན་བྱེད་མཁན་ཁོ་རང་ཚོ་གི་ལབ་པ་ཡིན་ན་སྔོན་མ་ཁོ་གོ་གནས་ནས་མར་ན་ནིང་ལོ་གནས་དབྱུང་གཏོང་ཚར་དུས་ཨ་ནི་ཁོ་རང་རྒྱལ་ཁབ་གཞན་པ་དེ་ཚོ་དང་ཕར་ཚུར་འགྲོ་མི་ཆོག་ཡག་གི་བཀག་སྡོམ་ལྷག་པར་དུ་ཡུ་ཁུ་རེན་ནང་ལོགས་ལ་ཡིན་ན་ཨ་ནི་ཅིག་འགྲོ་ཡ་དེ་ཚོ་དམ་དྲག་ཧ་ཅང་གི་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་འགྲོ་རྒྱུ་དེ་ཁོ་ཕྲུ་གུ་ཐུག་རྒྱུ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཨ་ནི་ཅིག་གནས་ལུགས་དང་རྒྱུ་མཚན་དེ་མི་མཐུན་པ་ཅིག་དེ་འགྲོ་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་གི་སྔོན་མ་ཁོ་ལ་ཨ་ནི་ཅིག་དེ་འདྲ་འགྲོ་མི་ཆོག་ཡོད། ཁྲིམས་འགལ་བརྒྱབ་པའི་དེ་ཚོ་རང་བཞིན་གྱི་འགལ་བ་ཆགས་བསྡད་པའི་དེ་འདྲ་བཤད་ཡོང་འདུག་ད་གཞན་པ་གཅིག་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ཨ་ནི་ཁོ་རང་རང་བཞིན་གྱི་ད་ལྐོག་ཟ་རུལ་སུངས་དེ་འདྲ་དང་འབྲེལ་བའི་གི་ཨ་ནི་ཅིག་འབྲེལ་བ་ཅིག་ཆགས་བསྡད་པ་དེ་ཆི་ཟེར་དགོས་རེད་ཅིག་དམིགས་བསལ་གྱི་གནས་ཚུལ་གསལ་པོ་ཅིག་རེད་འདུག་དུས་ཨ་ནི་ཁོ་རང་དེའི་ད་ཅིག་རང་རང་སོ་སོར་གནོང་སྲིད་ན་མི་འདུག་ད་ཅིག་ནག་ཉེས་འདྲ་ཅིག་ཡོད་ཚད་དུས། འདི་ཐབས་ཐབས་ཀྱི་ཆེད་དུ་ནི་རྒྱལ་ཁབ་གཞན་པ་ལ་བྲོས་ཡ་བྱས་པའི་གི་ད་གང་ལྟར་དེ་འདྲ་གི་ཐོག་ནས་ནི་ཁོ་འཛིན་བཟུང་བྱས་ནས་ད་ལྟ་ནི་བཀག་ཉར་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཤོག་ཡིན་ད་ནི་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།